རྣམ་པ་ལྷན་རྒྱས་ཞོགས་པ་བདེ་ལེགས། ཁྱོད་ཚང་མ་བདེ་པོ་འཚམས་པོ་ཡིན་པས། ཨ་ནི་ང་ཚོ་ཚང་མ་བདེ་པོ་འཚམས་པོ་ཡིན། ད་ལྟ་དེ་ལས་ཀ་ས་ལ་ཡོད། ཨ་ནི་འདི་རེད། ད་ངས་ཨེ་འདྲ་ལབ་དགོས་བསམ་སོང་། སྤྱིར་བཏང་ངའི་ཚོང་ཁང་། ང་ད་ལྟ་ཚོང་ཁང་ཅིག་འདུག་ཨ། འོན་ཏེ་སི་པོར་ཊི་ཁ་ཤས་ཚོང་ཁང་རེད། སི་པོར་ཊི། ད་ལྟ་རྩེད་མོ་རྩེ་ཡ་ད་འདྲ་འདྲ་བོ་རིགས་དཔེ་མང་པོ་ཡོད། ད་ལྟ་ང་གོན་དེ་འདུག་ཨ། ངས་བསྟན་དགོས་ཨ། དེ། དེ་ཀན་སུའུ་དེ་རེད་ར། འདི་ལོང་ཇེ་ཀེ་ཊི་དེ་བེ་ནི་རེད། དེ་འདྲ་འདྲ་བོ་རེད་ར། འདྲ་འདྲ་བོ་བཙོང་ཡ་ཡོད་རེད། ཡང་གཞན་པ་སྤྱིར་བཏང་ང་ཚོང་ཁང་ལ་དེ་བེག་དེ་འདྲ་འདྲ་མི་འདྲ་མང་པོ་བཙོང་ཡ་ཡོད་རེད། དེ་འདྲ་འདྲ་བོ་དེ་ཡིན་ན་རེན་ཇེ་ཀེ་ཊི་རེད། དེ་ཡང་མཉམ་དུ་ཇོ་གིང་བྱེད་ས་དེ་དུས་ཚང་དེ་འདྲ་དག་འདུག་ཨ། དེ་ལ་དེ་ཆ་འདྲ་བོ་དེ་འདྲ་ད་མང་པོ་ཡོད་རེད། ད་ངས་བསྟན་དགོས་ཚང་མ། ཨ་ནི་དེ་ཊེ་ནི་སི་རྩེ་ས་ཅེས་གོས་ཐུང་དེ། དེ་འདྲ་འདྲ་བོ། འདི་ཡོད་ད། སི་པོར་ཊི་ཁ་ཤས་ཚང་མ་འདི་ན་ཡོད་རེད་དེ། དེ་ཚོ་ཊེ་ནི་སི་རྩེ་ས་རེད། ཨ་ནི་དེ་ཚོ་ཇོ་གིང་དེ་འདྲ་ཡོད་དེ། ཇོ་གིང་ཊེ་རེ་ནིང་དེ་འདྲ་མཐུག་པོ་དེ་འདྲ་ཡོད་རེད། ཨ་ནི་ཊེ་རེ་ནིང་དེ་ཀྲོབ་ཊོབ་བྱས་འོག་ལ་ཨ་ནི་ཊེ་རེ་ནིང་ཁ་ཅིག་གོས་ཐུང་། དེ་ཚོ་དཔེ་སྙིང་རྗེ་མོ་ཡོད་རེད། ཨ་ནི་དེ་འདྲ་ཡོད་རེད། དེ་སང་ཡང་དེ་འདྲ་དག་འདུག་ཨ། དེ་ཊའིཊ་བྱས། ཨ་ནི་ཀྲོབ་ཊོབ་བྱས་དེ་དེ་སྒང་ལ་གཡོག་ནས་བཞག་ཡོད་རེད། ད་དེ་ཚོ་ཅིག་འདུག་ཨ། དེ་ཚོ་དེ་ཡར་མར་སྒྲིག་ཡ་བཤམ་ཡ་ཅིག་འདུག་ཨ། དེ་གང་ཚ་ང་རང་གིས་བྱེད་དགོས་རེད། ད་ཚང་མ་ང་རང་གིས་འཁུར་དགོས་རེད། གཞན་པ་བྱེད་མཁན་སུ་གཅིག་ཡོད་མ་རེད། ང་ལས་ཀ་ལས་མཁན་རོགས་པ་དེ་ཚོ་ལ་ཡ་ད་བསྟན་གི་བསྟན་གི་ཅིག་ཁོ་ཚོ་ལབ་གི་ལབ་གི་ཅིག་དེ། ཨ་ནི་ཨི་ཏྲ་ལ་ཞིག་ན་སྤོབས་དེ་ཚོ་ཚང་མ་སོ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 ་གིས་བྱེད་དགོས་རེད། ག་རེ་བྱེད་མཁན་ཚང་མ་ང་རང་རེད། དེ་དུག་ལོག་གཡོག་ཡ་ད་དེ་ཚང་མ་ང་རང་གིས་རེད། ད་དེ་ཚོང་ཁང་དེ་མགོ་མཇུག་ག་འདྲས་སློག་གི་ན་ང་རང་འདོད་པ་རེད། འདུག་སེ་རེད་ར། དེ་ཚོ་ཡར་མར་སྒྲིག་མཁན་ཡོད་མ་རེད། ཨ་ནི་ད། དེ་སྐོར་དེ་དཔེ་སྙིང་རྗེ་མོ་འདུག་ངས་ཁ་སང་བློ་དགའ་ལ་དེ་འདྲའི་ང་གཉིས་ནག་པོ་བྱེད་མྱོང་ཡིན་པ། དཔེ་སྙིང་རྗེ་མོ་འདུག་བརྒྱ་29་རེ་བྱས་ཡིན་ད། ཡ་ཡོད་གྲོགས་པོ་འདུག་དེ། དེ། ཡ་ཡོད་གྲོགས་པོ་དེ་སྤུ་དེ་ཚོ་ཁ་ཤས་ཀྲིག་ཀྲིག་ཆགས་ཀྱི་འདུག་ཨ། ཚོང་ཁང་ཁ་ཤས་ནས་ཉོས་ན་ཡང་དེ་ཀྲིག་ཀྲིག་ཆགས་ཀྱི་མི་འདུག་དེ་ཇོ་གིང་ཡ་ཡོད་ཡག་པོ་འདུག་དེ་དེ་གཉིས་མཉམ་དུ། ད་དེ་ལ་ཡ་119་རེད། དེ་ལ་ཡ་ཕལ་ཆེར་90་ཡིན་ན་ཅི་རེད་ཤག་སྒོར་མོ་90། ད་བསྟན་གོ། དེ་སྒོར་མོ་90། 189། 189་དང་སེན་95་རེད་དོ། འདི་འདྲ་བོ་རེད། དེ། དེ་སང་དེ་ཀེམ་ར་སེ་ཊི་ཁུ་ས་དེ་འདྲ་དོ། འདི་འདྲ་བོ་བཙོང་ཡ་ཡོད་ར་ང་ཚོ་ཚོང་ཁང་ལ། དེ། ཨ་ནི་དེ། དེ་ཡོད་རེད། ཊི་ཤར་ཊི་དེ་ཚོ་དཔེ་སྙིང་རྗེ་མོ་རེད་ཁོ་ཚོ་ད། དེ་ཇོ་གིང་། ཨ་ནི། ཡང་དེ་སང་དེ་དཔེ་དག་ད་ཀྲོབ་ཊོབ་བྱས་ར། ཨ་ནི་ཇོ་གིང་བྱེད་ས་དཔེ་ཡག་པོ་ཅིག་འདུག་ཡོད་རེད་དེ། ཨ་ནི་འོག་ལ་ཡ་དེ་ཊྲན་སི་པེ་རེན་ཊི། དེ་ད་ཊྲན་སི་པེ་རེན་ཊི། འོ་འདི་འདྲ་ཅིག་དེ་ང་དཔེ་དགའ་བོ་ཡོད། ཨ་ནི་དེ་ཆུ་འཐུང་ས། བཙོང་ཡ་ཡོད་རེད། ཨ་ནི་དེ་ཀེབ། ཨ་ནི་བུ་མོ་ལ་ཡ་དེ། ད་ང་ཚོ་ཡང་ཚོང་ཁང་སྐད་གྲགས་ཚ་བོ་ཅིག་ག་རེ་ཡོད་ཟེར་ན་ཨན་ཌར་ཝེར་དེ་འདྲའི་གསུམ་ལ་སྒོར་མོ་39་རེད། ཨ་ནི་དེ་ཨན་ཌར་ཝེར་ཨེ་འདྲ་འདྲ་བོ་རེད། ཡང་ཨེ་འདྲ་ཡོད་རེད་དེ། སི་ཊྲིང་དེ་འདྲ་ཡོད་རེད། ཨ་ནི་བུ་ཁ་ཤས་ང་ཚོ་སྐད་གྲགས་ཚ་ཤོས་དེ་རེད་དེ། བོག་སར་ཤོར་ཊི་ལབ་ཡོད་ར། དེ་འདྲའི་གསུམ་ལ་སྒོར་མོ་59་རེད། ད་ངས་བསྟན་གོ། དེ་སྒོར་མོ་59་རེད་དོ། 59་རེད་ཤག་དེ་འདྲ་ར། དེ། ཧང་གོ་དེ་མ་རེད། མ་གཞན་པ་ཚང་མ་ང་ཚོ་ཚོང་ཁང་ཁ་ཅིག་རེད། འདི་དཔེ་བདེ་བོ་འདུག་ལུས་བྱེད་ར། འདི། འདི་ན་ད་ནང་མི་གཅིག་འཛིན་ན་ཆུ་སར། ཨ་འདྲ་འདྲ་བོ་རེད། ད་ཁི་རིས་མ་སི་ཁ་ཤས་པེ་ཀེ་ཊི་ལས་ཡོད་ད་ནི་དེ། དེ་ཚོ་ཡི་སྒོར་མོ་59། དེ་སྒོར་མོ་59་མ་རེད་ཤག་ཅིག་ལྟ་བ། དེ། དེ་99་རེད་ཤག་བཞི་ལ། དེ་ལྔ་ལ་99་རེད་ཤག་འོ་འདྲ་འདྲ་བོ་རེད་ཤག་ཨ་ནི་དེ་བུ་ཁ་ཤས་ཊེ་རེ་ནིང་། དེ། གོས་ཐུང་དེ་འདུག་ཨ། ཨ་ནི་སྟོད་ཐུང་དེ་ཡོད་རེད། ཨ་ནི་བུ་ཁ་ཤས་དེ་སི་པོར་ཊི་རྩེ་ས་ཁ་ཅིག་དེ་འདུག་དཔེ་སྙིང་རྗེ་མོ་ཡོད་རེད་དེ་ཚོ། དེ་ཚང་མ་39། 39། 49། 49། 49། 29་འདྲ་རེད་གོང་ཚད། སྤུ་གུ་ཁ་ཅིག་ཡོད་རེད་དེ་ད་ལྟ་ཚོ། དེ་སྤུ་གུ་ཁ་ཅིག་འདྲ་རེད། ད་དེ་ཚོ་ཚང་མ་སྒྲིག་མཁན་ང་རང་རེད། ད་གཞན་པ་སུ་གཅིག་ཡོད་མ་རེད། སོ་སོ་སྒྲིག་དགོས་རེད། ཅེས་བྱས་ཏེ་ང་ཚོ་ལ་ཧང་གོ་ཡི་བཙོང་ཡ་ཡོད་རེད་དེ། དེ་སང་དེ་འདྲའི་ད་གི་འདུག་བ་དེ། དེ་གྷི་རེ་ཅིག་ར། ཨ་ནི་དེ་ནག་པོ་ཡོད་རེད། དེ་དེ་འདྲའི་དཀར་པོ་དེ་བུ་བུ་མོ་གཉིས་ཆ་ལ་ཡོད་རེད། དེ། དེ་ནང་ལ་གྱོན། དེ་འདྲའི་ཡོད་རེད་དེ། ཨ་ནི་ཨེ་འདྲ་རེད། སྤྱིར་བཏང་ངེད་ཀྱི་ད་ངའི་མ་བརྙན་ཐུང་གཟིགས་དེ་ངས་བརྗོད་ར། དེ་ཚོ་གི་ཧ་གོ་གི་ཡོད་རེད། ང་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ར། ཨ་ནི་ད་ལྟ་གསར་པ་སྙན་ཞུ་བ་གསར་པ་དེ་ཚོ་ཆེད་དུ་ད་ཁ་ཤས་ཅིག་གི་བརྙན་ཐུང་བཟོས་ད་ཁྱེད་རང་གི་ལས་ཀ་དེ་བསྟན་ད་ལབ་འདུག་ཨ། དེ་ཆེད་དུ་ཡིན་ད། ད་ག་རང་ཆེད་དུ་ད་ངའི་ཁ་ཅིག་ལས་ཀ་བྱོས་ར་བ། འོན་ཏེ་མེ་ནེ་ཇར་ད་ཚོང་ཁང་དེ་ག་ཞིག་སི་པོར་ཊི་ཚོང་ཁང་ལབ་དགོས་ར། སི་པོར་ཊི་རྩེད་མོ་རྩེ་ས་ག་ཞིག་དུག་ལོག་དང་འདྲ་མི་འདྲ་བཙོང་ཡ་ཡོད་རེད། ཨ་ནི་ད་ ད་སྤྱིར་བཏང་ང་དེ་ལ་ལས་ཀ་བྱེད་བྱེད་ལོ་12་འགྲོ་གི་འདུག་ར། ཨ་ནི་ང་ལས་ཀ་ལས་རོགས་དེ་ཚོ་དཔེ་ཡག་པོ་ཡོད། དངོས་གནས་ཁོ་རང་དཔེ་ཡག་པོ་ཡོད། ད་ད་ལྟ་དེ་སྐུ་ཅིག་ང་དེ་ཚོ་གཙང་མ་བཟོ་བར་སྤྱིར་བཏང་བྱས་ན་མེ་ནེ་ཇར་ལ་ར་དེ་ཚོ་དངོས་གནས་བྱས་ན་བཟོ་དགོས་ཡ་ཡོད་མ་རེད། མེ་ནེ་ཇར་ལ་ན་ལས་ཀ་དམིགས་བསལ་གྱི་དེ་འདྲའི་འདྲ་བོ་དེ་བྱེད་ཡོད་མ་རེད་ཟེར་གོ་ར། ད་ཡིན་ན་ངས་ང་རང་འདྲ་བོ་བྱས་ན་ངས་ཚོང་ཁང་དེ་ན་ལས་ཀ་ག་རེ་ཡོད་ན་ར་ཆེ་གི་ཆུང་ང་ཚང་མ་བྱེད་ཀྱི་ཡོད། ང་དང་པོ་ཡོང་དུས་ག་ལ་དེ་ལ་མེ་ནེ་ཇར་བྱས་སླེབས་མ་ར། ཚོང་ཁང་ལས་ཀ་ཚང་མ་བྱེད་ར། གཅིག་པ་གཅིག་རྐྱང་ལས་ཀ་ག་རེ་ཡོད་ན་བྱེད་ཀྱི་ཡོད་ར། ཨ་ནི་སྤྱིར་བཏང་ང་lead by example ལབ་ཀྱི་ར། དེ་ལ་ཡིད་ཆེས་ཡོད། ད་དེ་ག་ལབ་དགོས་ཟེར་ན་བོད་སྐད་ཐོག་ནས་དཔེ་སྟོན་པའི་ཐོག་ནས་འགོ་ཁྲིད་ཡ་ཅིག་ཡོད་ར། འོང་དེ་ལབ་ན་འགྲིག་ས། ད་ང་ཁ་ཐུག་ག་འདྲ་བཅུག་ཡིན་ཧ་མ་སོང་། ད་ག་འདྲ་དེ་ག་རེ་ལབ་དགོས་ཟེར་ན་ད་ང་ཚོ་ལས་ཀ་ཅིག་ཡོད་པ་ཆ་བཞག་ར། ཨ་ནི་སོ་སོ་ལས་ཀ་ལས་རོགས་དང་ལས་ཀ་ལས་མཁན་དེ་ཚོ་ལབ་མ་དགོས་པ་བྱས། དེ་བྱེད་དེ་བྱེད་དེ་བྱེད་ལབ་མ་དགོས་པ་བྱས་ར། སོ་སོ་གིས་བྱས་བྱས་ཕར་ཕྱོགས་དེ་ལ་དཔེ་ར་ཞིག་སྟོན་བཞག་ན། ད་ངས་ཉི་མ་ཏག་ཏག་ཅིག་བྱེད་བསྡད་ཡོད་ན་ཕར་ཕྱོགས་དེ་གིས་མཐོང་བསྡད་ཀྱི་ར། མཐོང་བྱས་ཨ་ནི་སྦྱང་ཡ་ཅིག་ཡོད། ཕར་ཕྱོགས་དེ་གིས་བསམ་ཤེས་བྱེད་ཡ་ཅིག་ཡོད། དཔེར་ན་ལས་ཀ་ཅིག་ཕར་ཕྱོགས་དེ་གིས་བྱེད་ཀྱི་མེད་ན་ངས་རྟག་པར་བྱེད་བསྡད་ཡོད་ན་ཕར་ཕྱོགས་དེ་བསམ་བློ་བཏང་ཤེས་མཁན་ཅིག་ན་ད་བསམ་ཤེས་བྱེད་ཅིག་ཨ་མོ་དེ་རྟག་པར་བྱེད་ཀྱི་འདུག་དེ་ང་ཡི་བྱེད་དགོས་འདུག་ད་བསམ་བསམ་ཅིག་ཡོད་ར། འོང་དེ་དངོས་གནས་འདུག་ལས་ཀ་བསམ་བློ་བཏང་ཤེས་མཁན་ཅིག་ཡོད་ན་བྱེད་ཀྱི་འདུག་ར། འོང་དེ་བྱས་ནས་ད་མེན་པ་བྱས་ཁ་ཤས་ཀྱིས་ད་ལས་ཀ་དེ་བྱེད་ཤོག་དེ་བྱེད་ཤོག་ལབ་ནས་ཅིག་ཌོ་ཀུ་མེན་ཊི་ལིསི་ཊི་བཟོ་དགོས་རེད། ཅིག་ཅིག་མེད་ང་བཟོ་གི་མེད་ཅེས་ཁ་ཉན་མེད་གང་ནས་ཅིག་ཅིག་ལབ་ཀྱི་འདུག་ང་རང་བྱེད་སྟངས་དེ་བྱེད་ཀྱི་ཡོད་ཟེར་གྱི་ཡོད། སོ་སོ་གི་ལས་ཀ་བྱེད་དགོས་ཡ་དེ་དེ་རིང་གི་ལས་ཀ་དེ་ཏག་ཏག་བྱེད་ར། ཨ་ནི་ཕར་ཕྱོགས་དེ་གི་སང་ཉིན་ལ་སླེབས་དུས་ག་ལ་ཨ་ཅིག་ཡོད་ར། མཐོང་ན་དཔེར་ན་གད་སྙིགས་དེ་ཚོ་རྒྱབ་ལོགས་ལ་ཡ་གཙང་མ་བཟོ་མེད་ན་ངས་ཉི་མ་རྟག་པར་བཟོས་དེ་གི་ན་ཕར་ཕྱོགས་དེ་བསམ་བློ་བཏང་ཡ་འདུག་ཨ་གད་སྙིགས་དེ་གཙང་མ་བཟོ་དགོས་འདུག་ད་མོ་རྟག་པར་བཟོ་གི་འདུག་ད་བསམ་ཡས་ཅིག་ཡོད་ར། ཨ་ནི་དེ་དང་མཉམ་དུ་ཉི་མ་རྟག་པར་ངས་ཡོང་པ་དང་དེ་བྱེད་ཀྱི་ཡོད་ན་ཁོང་ཚོ་གི་ཨ་ཞུ་གི་རྟག་པར་དེ་ག་རེ་དེ་བྱེད་དགོས་འདུག་ད་ག་རེ་ཨོ་དེ་ག་རེ་ད་དེ་འདྲ་དེ་ཚོ་ག་ཁོང་ཚོ། ཨ་ནི་ཞོགས་ཀས་རྟག་པར་མོ་གཙང་མ་བཟོ་གི་འདུག་ད། ཕྱི་ཐག་བཏང་གི་འདུག་ད་བསམ་ཡས་ཅིག་ཡོད་ར། ང་དེ་འདྲ་ལ་ཡིད་ཆེས་ཡོད་མ། གཞན་པ་ཁོང་ཚོ་ང་དེ་གཅིག་བྱེད་ད་གཉིས་བྱེད་ད་ལབ་ཡ་དགའ་བོ་མེད། ཅི་ད་ངའི་རོགས་པ་ལ་ཡ་ཁ་སང་ཉི་མ་ངའི་རོགས་པ་གི་ལབ་སོང་། མོ་ད་ང་ག་རེ་བྱེད་ཀྱི་ཡོད་ག་འདྲ་བྱེད་ཡོད་མེད་མོ་རང་གི་ལབ་སོང་ར་ཡ། ཡིན་ནའི་ད་ག་ལབ་དགོས་རེད། ག་ལབ་དགོས་ད། སོ་སོ་ཡག་པོ་ཡིན་ཅི་ཡིན་མིན་ཡིན་དེ་འདྲས་ལབ་དགོས་མ་ད། ཡིན་ནའི་ང་རང་གི་ལས་ཀ་བྱེད་སྟངས་མེ་ནེ་ཇིང་བྱེད་སྟངས་ཅིག་ཡོད་རེད་བ། འོང་དེ་འདྲས་ཡིན་ཟེར་གི་ཡོད། ད་ང་ཞོགས་ཀས་ཡོང་གཙང་མ་དེ་ཚོ་བཟོས། དེ་ཚོ་ད་སའི་ཛི་དེ་ཚོ་ད་ག་རེ་ཚང་མི་འདུག་ན་ཚང་མ་མར་འཁྱེར་སླེབས་ར། དེ་ཚོ་དེ་ཕིལ་ཨིན་བྱེད། ག་རེ་མི་འདུག་ན་དེ་ཚོ་ལིས་བཟོས། ཨ་ནི་འདི་དང་མཉམ་དུ་ཨ་ནི་སྒེའུ་ཁུང་དེ་བཙོག་པ་རེད་ན་ངས་ཕྱི་གཙང་བྱེད་ཀྱི་ཡོད། ཁོང་ཚོ་ལ་ཅེས་དགོས་ཀྱི་མེད། ང་ནི་ཕྱི་ན་ང་སྒེའུ་ཁུང་དེ་ཚོ་ཕྱི་དགོས་ཡ་ཡོད་མ་རེད། ང་སི་ཊ་ཇེར་ཡོད་རེད། ང་ཇོབ་སི་ཊུ་ཌེན་ཊི་ཡོད་རེད། ང་ལས་ཀ་ལས་རོགས་ཡོད་རེད། ཨ་སི་སི་ཊེན་ཊི་ཡོད་རེད། ཁོང་ཚང་མ་བྱེད་ཀྱི་ར། ཡིན་ནའི་ངས་བྱེད་ཀྱི་མེད། སོ་སོ་མཐོང་པ་དང་འགྲོ་བྱས་སྒེའུ་ཁུང་ཕྱི་གི་ཡོད་ར། འོ་དེ་འདྲ་སྤྱི་བཏང་ང་དེ་ལས་ཀ་བྱེད་སྟངས་དེ་འདྲ་འདྲ་བོ་ཅིག་ཡིན་ར། ད་དེ་རིང་འདྲ་བོ་ཡིན་ན་ང་དང་པོ་དེ་ག་ས་ཕྱི་ཐག་བཏང་ར། ཨ་ནི་དེ་གཞུག་གུ་ལ་སྒེའུ་ཁུང་དེ་ཕྱི། དེ་གཞུག་གུ་ལ་ང་ཆུ་ཚོད་11་ལ་དེ་ཡོད་ཁར་ཚོགས་འདུ་ཡོད། ཚོགས་འདུ་དེ་ཚོགས། ཨ་ནི་དེ་གཞུག་གུ་ལ་ཊིམ་སི་ལ་ང་ཚོ་གི་ད་ང་ཚོ་ཕ་གི་བི་ཡོར་འབོར་ཡུ་རོབ་གང་ཚ་ནང་ལོགས་ཀྱི་ཊིམ་སི་ང་ཚོ་མི་ཌི་ཡ་ཅིག་ཡོད་རེད། སོ་ཤལ་མི་ཌི་ཡ་ཅིག་དེ་ནང་ལོགས་ལ་ཡ་ད་ཚོང་ཁང་སོ་སོ་འགོ་ཁྲིད་མཁན་གྱི་ཚོང་ཁང་སོ་སོ་ཁ་ཅིག་དེ་བླུག་དགོས་གོ། ད་ལྟ་ཌིས་པི་ལེ་ཅིག་ཡོད་ར། ཚོང་ཁང་ཁ་ཅིག་དེ་བླུག་དགོས་གོ། དེ་ཚོ་དེ་བླུག་ཨ་ནི་དེ་གཞུག་གུ་ང་ལྷོད་ལྷོད་ཡིན། ཨ་ནི་མ་ནུ་འདྲ་འདོན་མེ་ཏོག་འདྲ་འདོན་ཡུ་ཊུབ་འདྲ་ལྟ། ཨ་ནི་དེ་དེ་ཡ་རེད། ཁྱེད་རང་ཚོ་ལྟ་གི་ལྟ་གི་བྱེད་ཨ། དེ་ཚོ་ནང་ནང་འཇུག་དགོས་ཡ་དེ་ཚོ་བླུག་གི་ཡོད་ར། ཨ་ནི་དེ་ལ་ང་ཀམ་པུ་ཊར་ཡོད་དེ། དེ་ནང་ལོགས་ལ་ད་མི་ཊིང་དང་ཚོགས་འདུ་དང་ཚང་མ་དེ་ནང་དེ་བྱེད་བྱེད་ཀམ་པུ་ཊར་དེ་བྱེད་བྱེད་ཚོགས་དགོས་ར། ཚོགས་དགོས་རེད། ང་དེ་ལ་ད་ལྟ་ཞོགས་ཀས་སྔ་པོ་ར་དེ་གྲ་སྒྲིག་བྱས་ནས་བཞག་ཡོད་དེ། གཙང་མ་བཟོ་ས་གྲ་སྒྲིག་བྱས་ནས་བཞག་ཡོད་ར། ཚོ་ད་གཙང་མ་ཚང་མ་བཟོས་ཚར་ཡིན་ར། ད་ཆུ་ཚོད་11་ཟིན་ཡ་ལ་སྐར་མ་4་འདུག་ཨ་ནི་གྲ་སྒྲིག་བྱེད་དགོས་ར། ཚོགས་འདུ་ཡོད་རེད། ཚོགས་འདུ། ཚོགས་འདུ་དེ་ན་ཚོགས་མགྱོགས་པོ་མགྱོགས་པོ་ཕར་བྱེད། ཚོང་ཁང་ཚང་མ་ནང་ལ་སོ་སོ་གི་ད་བ་ཇེཊ་དང་ཅིག་ཊར་གེཊ་དང་དེ་ཚོ་ཨབ་ཌེཊ་བྱེད་དགོས་ར། དེ་ཟླ་བ་གཅིག་ནང་ལ་མན་ཌེ་ག་དུས་ན་བྱེད་དགོས་ར། ཡིན་ན་ད་ལྟ་ང་ཚོ་ཁ་སང་བྱས་རག་ཡོད་མ་རེད། ཨ་ནི་ཁ་སང་གི་ཚབ་དེ་རིང་བྱེད་དགོས་ར་ང་ཚོ། འོ་དེ་རེད་ཤག་ཚོགས་འདུ་ཚོགས་ཚར་ན་ང་ཚོ་རྗེས་ལ་ཐུག་ཨ། དེ་སྐོར་ནས། Ongeveer 90k en je doet 111k. འོ་ད་དེ་ཆུ་ཚོད་4་པ་ཟིན་སོང་ར། འོ་ནི་ང་ཡུ་རོ་སི་ཊར་ཅིག་བཟོས་ཡིན་པ་དེ། ཡུ་རོ་སི་ཊར་ལབ་ན་ཊའིམ་ཊེ་བལ་ལབ་ཀྱི་ར། ཨིན་ཇི་ཐོག་ནས་བྱས་ན། བོད་སྐད་ཐོག་ནས་ན་རེའུ་མིག་ཟེར་གྱི་ར། ཊའིམ་ཊེ་བལ། དུས་ཚོད་ཀྱི་རེའུ་མིག་འདྲ་བོ་མིན་འགྲོ། ཁྱེད་རང་ཚོ་ཧ་གོ་མཁན་ཡོད་ན་འོ་ལ་ལ་རོགས་བྱས། འདི་འདྲ་བོ་བྱེད་ས་རེད། ཨ་ནི་སྤྱི་ཟླ་12་ག་ཅིག་དེ་བཟོས་དེ་བ་དེ་ཐུང་དེ། དེ་བཟོས་དེ་ཡིན་པ། སྤྱི་ཟླ་12་ལ་ང་ཚོ་མི་དེ་མང་པོ་དགོས་ཀྱི་ར། འདི་ལས་ཀ་དེ་མང་ཡོད་དེ་ཊའིམ་ཊེ་བལ་དེ་བཟོས། ཨ་ནི་ང་མི་ཚེ་གི་ལས་ཀ་ཟེར་མཁན་མེད་དེ། དྲི་མ་ཁྱེར་དེ་ཡོད། དྲི་མ་འདྲ་བོ་དྲངས། ཆུ་ཚོད་6་པ་ལ་ང་སྒོ་རྒྱག་ཡིན་པ། ཚང་མ་ལོ་ལ་ཡ་ཐུགས་རྗེ་གནང་། བརྙན་ཐུང་གཟིགས་པ་ལ་ཡ་ཐུགས་རྗེ་གནང་། རྗེས་མ་བརྙན་ཐུང་ནང་རང་རྐྱང་མཇལ་ཡོང་དགོས་ར། ང་ཚོ་ད་དེའི་བརྙན་ཐུང་དེ་གཙོ་བོ་ད་ལྟ་ང་ཚོ་ད་ང་ལ་ཡ་ཁ་ཤས་ཅིག་གིས་ཁྱེད་རང་གི་ལས་ཀ་ག་རེ་རེད་དེ་ཞིབ་ཚགས་བསྟན་རོགས་བྱེད་ད་གསུང་མཁན་ཅིག་ཡོད་ར། དེ་ཚོ་ཆེད་དུ་ཡིན་པ། ཨ་ནི་ཁྱེད་རང་ཚོ་ཚང་མ་ད་ལྟ་བརྙན་ཐུང་གཟིགས་པ་ལ་ཡ་ཐུགས་རྗེ་གནང་། རྗེས་མ་རང་རྐྱང་མཇལ་ཡོང་དགོས་ར། ཐུགས་རྗེ་གནང་།